དང་པོ་དེ་མི་ཐད་གཏོང་ནང་ལ་ད་ལྟ་མི་སླེབས་རྒྱུ་རེད་དོ། ཨ་ནི་དེ་འདྲ་བྱུང་མ་རེད། ཅི། འདྲ་རོ་ཆུ་རེད་ལ་ནི་སྨན་པ་ཡི་གཅིག་ལ་ཡི་དེ། ཁ་སང་ངས་གཅིག་ལྟ་ཡིན་པ། འདྲ་རོ་ཆུ་འདུག་ར། ཨ་ནི་འདྲ་རོ་ཆུ་འདུག་ང་ཚོ་དུས་ཚོད་སྟོང་པ་ལ། ཨ་ནི་འདྲ་འདྲ་བྱས་ན་ཡང་སྐྲ་ལ་ཕན་གྱི་འདུག་འོང་དེ་འདྲ་རེད་ཤག་དེ་འདྲ་དེ་འདྲ་བྱས་ན་ཡང་སོ་སོ་འཕྲོད་བསྟེན་བྱེད། ཨ་ནི་འདྲ། ཨ་ནི་མང་པོ་འདུག་ད་འདྲ་འདྲ་པོ་བྱེད་ཡ་དང་། དུས་ཚོད་སྟོང་པ་ལ། ལགས་སོ། ཨ་ནི་ད་ཚང་མ་ལོ་ཨ་ནི་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་བཀྲ་ཤིས་བདེ་ལེགས། ད་ད་རིང་འདི་ལ་ཐད་གཏོང་ཅིག་ཡོང་ན་བསམ་སོང་། ཨ་ནི། ལགས་སོ། ཁ་སང་ངས་ད་ལྟ་དགེ་བཤེས་ལྷག་རྡོར་ལགས་ཀྱི་བཀའ་སློབ་ཅིག་འདུག་ཨ། ང་ཚོ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ལ་ཕལ་ཆེར་ཡིན་ས་ཡོད། ཡང་མིན་ན་ད་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་ལྟ་བརྙན་ཐུང་གསུང་བཤད་གནང་རྒྱུ་མང་པོ་ཅིག་ཉེ་བའི་ཆར་ལ་ད་དུས་ཚོད་སྟོང་པ་ག་དུ་མང་པོ་ཉན་ཡིན་པ། དེ་དུས་ག་ནས་དགེ་བཤེས་ལྷག་རྡོར་གྱིས་གསུང་གི་འདུག་ཨ། ང་ཚོ་གཞོན་སྐྱེས་ཚོ་འཕྲོད་བསྟེན་ལ་ནི་དོ་སྣང་གནང་དགོས་རེད། ད་རྒན་པ་གཞོན་པ་ཚང་མ་ང་ཚོ་འཕྲོད་བསྟེན་འདི་གལ་ཆེན་པོ་རེད་དོ། ཡང་འོ་དེ་འདྲ་ཡིན་དུས་ག་ནི་ད་འཕྲོད་བསྟེན་འདི་གལ་ཆེན་པོ་ཡིན་དུས་ག་ནི་ཨ་ནི་ད་དགེ་བཤེས་ལགས་ཀྱིས་གསུངས་བྱས། ད་སྤྱིར་བཏང་ནི་ད་ང་ཚོ་ཚང་མའི་ནམ་རྒྱུན་འདི་ནས་སོ་སོ་འཕྲོད་བསྟེན་འདི་གལ་ཆེན་པོ་རེད། ཡང་ཨ་ནི་འདི་ཕྱིན་ནི་ད་ད་ང་རང་བོད་པའི་ཁ་ཅིག་ཡང་ང་ངོ་དེབ་ནང་ནས་སྨན་པ་ག་རེ་སྨན་པ་གཅིག་གི་ངོ་དེབ་ནང་ལོགས་ནས་ལུས་རྩལ་རྩེ་དེ་ནས་མང་པོ་སྟོན་གྱི་འདུག་དེ་ཚོ་ཧ་ཅང་གལ་ཆེན་པོ་རེད་དོ། འོ་ཙམ་བྱས་ནས་ང་ཚོས་ཡིན་གཅིག་མིན་གཅིག་མཚམས་མཚམས་ལ་ལུས་རྩལ་རྩེ་ཡ་དང་མཚམས་མཚམས་ལ་ཡང་ང་ཚོ་བསྡད་བསྡད་པའི་སྐབས་ལ་ཡང་ལག་པས་ཀྱི་རྩེ་ཡ་དང་འདི་མང་པོ་འདུག་སྣ་ཁ། འོ་དེ་ཚོ་བྱས་པ་ཡིན་ན་ཡག་པོ་འདུག་ཨ་ནི་ཞལ་ལག་སྣ་ཁ་འདྲ་མི་འདྲ་བཟོ་ཡ་དེ་འདྲས་སྦྱང་བ་ཡིན་ན་འཕྲོད་བསྟེན་ལ་ཕན་པའི་གི་ཞལ་ལག་དེ་འདྲས། ཨ་ནི་ཡང་ཡག་པོ་འདུག་ཨ། འོ་དེ་འདྲས་ཡིན། ལགས་སོ། ཨ་ནི་ད་ངེད་ཀྱི་སྐད་འདི་གསང་པོ་རྣམ་པ་ཚོས་གསན་གྱི་ཡོད་ན། ངའི་ཁ་པར་འདི་མཚམས་མཚམས་ལ་ཡང་སྐད་ཡག་པོ་མི་འདུག་ད་རིང་ཐད་གཏོང་ལ་སྐད་ཆ་ཁ་ཤས་ཅིག་བཤད། མང་པོ་མེད། སྐད་གསང་པོ་ཡོད་ན། སྐད་འདི་ཏག་ཏག་གསང་པོ་ཡོད་ན། གསང་པོ་ཡོད་ན་ཨེ་འདྲས་མཐེ་བོང་ཅིག་བརྐྱང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དང་པོ་དེ་ལ་འགོ་མ་བཙུགས་སྔོན་ལ་འདི་ཅིག་གི་ཁ་སང་ད་ལྟ་ད་བོད་ནས་གནས་ཚུལ་ཅིག་གི་ཐོན་འདུག་དཔེ་ཧ་ཅང་གི་མིག་ཆུ་རང་དབང་མེད་པ་ཤོར་སོང་དངོས་གནས། ད་ལྟ་མགོན་པོ་སྐྱིད་ལགས་ཨ་ནི་ཁོ་རང་གི་ཅོ་ཅོ་རྡོ་རྗེ་བཀྲ་ཤིས་ལགས་ཨ་ནི་བསྙོན་འཛུགས་བྱས་ནས་ཨ་ནི་བཙོན་ཁང་ནང་ལ་བཏང་ནས་ད་གང་ཅི་བཙོན་ཁང་ནང་ལ་ལོ་ངོ་15བཙོན་ཁང་ནང་ལ་འདུག་ཨ་ནི། དངོས་གནས་བྱས་ན་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་སོ་སོ་བཙོན་ཁང་ནང་ལོགས་ལ་ཐུག་ཡ་དང་དེ་འདྲས་ཀྱི་ཡོད་ས་རེད་བ། སོང་ཙང་ཨ་ནི་ད་མགོན་པོ་སྐྱིད་ལགས་ཀྱི་བརྙན་ཐུང་དེ་ཐོན་ཡོང་དུས་ག་མིག་ཆུ་རང་དབང་མེད་པར་ཤོར་སོང་དངོས་གནས། ང་ཚོ་ད་བཙན་བྱོལ་ལ་ཡོད་རེད། ང་ཚོ་ལ་དཀའ་ལས་ད་རབ་དཀའ་ལས་ད་འདྲ་མི་འདྲ་འཕྲད་ཀྱི་ཡོད་རེད། ཡིན་ནའི་ད་བོད་ནང་ལོགས་ལ་ཨ་ནི་དཀའ་ལས་ག་འདྲས་འཕྲད་ཀྱི་ཡོད་མེད་དེ་ང་ཚོས་ཞིབ་ཕྲ་ཧ་གོ་གི་མ་རེད་བ། སོང་ཙང་ད་མགོན་པོ་སྐྱིད་ལགས་ད་དཔེ་མཚོན་ཅིག་ད་མགོན་པོ་སྐྱིད་ལགས་ཡིན་ན་ད་གནད་དོན་གཅིག་རེད། དེ་ནང་བཞིན་གྱི་བོད་ནང་ལོགས་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་རེད་བ། དངོས་གནས་དྲང་གནས་ད་སྨྲ་བརྗོད་ཀྱི་རང་དབང་མེད་པ། ད་སོ་སོ་ལ་སོ་སོ་ལུང་པ་ནང་ལ་སོ་སོ་བསྡད་ནས་ད་གང་ཅི་གདུག་རྩུབ་མནར་གཅོད་ག་འདྲས་ག་འདྲས་མྱངས་ཀྱི་ཡོད་པ་འདི་ང་ཚོ་གིས་ཚོར་ཐུབ་ཡ་མ་རེད་ཤག་དངོས་གནས་ཁོ་རང་། འོ་དེ་བྱས་ནས་ད་ལྟ་མགོན་པོ་སྐྱིད་ལགས་ཀྱིས་བརྙན་ཐུང་ཅིག་བཏང་འདུག་འདུག་ག་མིག་ཆུ་རང་དབང་མེད་པར་ཤོར་སོང་། ཨ་ནི་ད་ཁོ་རང་གི་ཅོ་ཅོ་ད་ལྟ་བཙོན་ཁང་ནང་ལ་བདག་བཞག་པ་འདི་དངོས་གནས་དྲང་གནས་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བའི་གི་ཨ་ནི་སྨོན་ལམ་སེམས་པ་གཏིང་ནས་ཨ་ནི་རྒྱབ་ཀྱི་ཡོད། དེ་འདྲའི་འདྲ་བོ་ད་ང་ཚོ་བོད་ནང་ལོགས་ལ་གཞིས་བཞུགས་སྤུན་ཟླ་སུ་ལ་ཡིན་ན་གི་ཨ་ནི་དེ་འདྲའི་མ་ཡོང་ཡ་དང་ཨ་ནི་ད་དེ་འདྲའི་ཅིག་ད་མ་དགོས་ཡ་ཅིག་རེད་འདུག་སོང་ཙང་ད་ཁོ་རང་གི་ཅོ་ཅོ་འདི་ད་མགྱོགས་པོ་གློད་གྲོལ་ཡོང་བ་དང་ཁོ་རང་གཉིས་ཐུག་འཕྲད་ཡོང་བའི་གི་དེ་འདྲའི་སྨོན་ལམ་རྒྱབ་ཀྱི་ཡོད། འོ་དེ་འདྲ་ཡིན། དེ་ནས་གཉིས་པ་དེ་ལ་ད་ད་ལྟ་ཁ་སང་ད་ལྟ་ཞི་ཅིན་ཕིང་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་ཨ་ནི་ལྷ་ས་ལ་ཨ་ནི་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ཨ་ནི་ལོ་ངོ་65འཁོར་བའི་གི་ད་ཁོ་རང་གི་འདི་བྱེད་ཀྱི་འདུག་བ། འདི་སྐབས་དུས་ནི་ད་ང་ཚོ་ཚང་མས་ཀྱི་CCTVལབ་ཡ་འདི་རྒྱ་ནག་གི་CCTVནང་ལ་ཨ་ནི་ཆ་ཚང་ཅིག་ལྟ་ཡ་འདུག་སོང་ཙང་ད་དེ་འདྲས་ལྟ་ཡོང་དུས་ཨ་ནི་སེམས་པ་ལ་རང་བཞིན་གྱི་ཨ་ནི་ད་ག་ལབ་དགོས་རེད། དྲང་ཤུགས་སྐྱེས་བྱས་ནས་སེམས་པ་ལ་རང་བཞིན་གྱི་ཁོང་ཁྲོ་ཟ་ཡ་དང་ཨ་ནི་སྐྱོ་ཡ་དང་གཉིས་ཀ་ཡོང་གི་འདུག་བ། སོང་ཙང་ད་ད་རིང་འོ་འདི་ཞི་ཅིན་ཕིང་གིས་ལྷ་ས་ལ་ཡོང་བྱས་ནས་ཨ་ནི་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་ངོ་ད་65ཁོ་ཚོས་ཀྱི་ཞེ་པོ་ཅིག་ཡིན་ལ་ནི་ད་འདི་བྱེད་དགོས་ར་ཡིན་རྒྱུ་ད་ཁོ་ཚོ་ང་ཚོའི་ལུང་པ་བཙན་འཛུལ་བྱས་ནས་ད་འོ་དེ་འདྲ་བྱེད་དེ་འདྲས་ཀྱི་ཆ་ནས་ད་ཡོང་བ་ར། སོང་ཙང་ད་འདི་བརྙན་ཐུང་འདི་CCTVཡུ་ཊུབ་སྒང་ནས་ལྟ་ཡ་འདུག་ར། འོ་དེ་འདྲ་བྱས་ནས་ང་ཚོས་ལྟ་ཡོང་དུས་ག་ནི་ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པའི་ང་ཚོ་ཚང་མ་བཙན་བྱོལ་ལ་ཡོད་དུས་ག་ནི་ད་ལྟ་ད་རིང་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ག་རེ་ང་རང་གི་སེམས་ལ་ག་རེ་ཤར་སོང་ཞུ་བ་ཡིན་ན། ད་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ། དབུ་བཞུགས་ཀྱི་ཐོག་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་ད་ལྟ་ཡིན་ན་གི་དགུང་ལོ་90་ལ་ཕེབས་ན་གི་ད་དུང་ང་ཚོའི་བོད་སྤྱི་པའི་རྩ་དོན་ཆེད་དུ་ཨ་ནི་མི་སྣ་ཐུག་འཕྲད་དང་བོད་སྤྱི་པའི་རྩ་དོན་ཆེད་དུ་བཀའ་མོལ་གནང་ཡ་དང་བཙན་བྱོལ་སྒྲིག་འཛུགས་ངོས་ནས་ཨ་ནི་ང་ཚོའི་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ཀྱི་ཕྱག་ལས་གནང་མཁན་དང་ད་ཕྱོགས་ད་ང་ཚོའི་བཙན་བྱོལ་ནང་ལོགས་ལ་ཚོགས་པ་ཁག་དང་མི་མང་ཚང་མས་ཀྱི་འགན་འཁུར་བྱས་ན་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་རེད་བ། ད་ལྷ་ས་ལ་ཞི་ཅིན་ཕིང་སླེབས་ནས་ཨ་ནི་ད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་ངོ་65་གི་མཛད་སྒོ་དེ་ལྟ་ཡོང་དུས་ཨ་ནི་ང་ཚོ་ལ་སེམས་ཚོར་ཆེན་པོ་ཅིག་ག་རེ་ང་རང་ལ་ག་རེ་ཤར་སོང་ཞུས་པ་ཡིན་ན། ད་ལྟའི་གི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ད་གཞོན་ནུ་དང་ཨ་ནི་ད་རང་བཙན་རྩོད་མཁན་ཅིག་ཡོད་རེད་བ། རྣམ་པ་ཚོ་ལ་ཡང་བསྐྱར་གྱི་རྣམ་པ་ཚོ་འདི་བརྙན་ཐུང་འདི་ཚོ་གཟིགས་བྱས་ནས་རྣམ་པ་ཚོ་ལ་བརྡ་ལན་ག་འདྲས་འདྲ་བོ་ཅིག་སླེབས་འདུག་འོ་འདི་བྱས་ནས། འདི་རྣམ་པ་ཚོ་གི་བསམ་བློ་ཡག་པོ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་རིང་ཞི་ཅིན་ཕིང་གིས་ལྷ་ས་ལ་ཨ་ནི་ལོ་ངོ་65་འཁོར་བའི་གི་མཛད་སྒོ་ད་འདི་སྐབས་ལ་ཁོ་རང་གིས་དེ་ནི་མ་ལ་འགྲེམས་སྟོན་བྱས་སོང་ཨ། དེ་འགྲེམས་སྟོན་བྱས་པ་འདི་དམག་མི་འདི་འདྲས་ད་འདི་དམག་རྒྱ་ནག་ད་མི་འབོར་ཆེ་ཤོས་རེད་བ། འདི་གི་དམག་མི་གི་འགྲེམས་སྟོན་འདི་བརྒྱ་ཆ་1་ཡང་ཡིན་རྒྱུ་མ་རེད། བརྒྱ་ཆ་ཕྱེད་ཀ་ཙམ་ཅིག་ཡིན་རྒྱུ་རེད། སོང་ཙང་ད་ད་ལན་གྱི་ང་ཚོའི་གི་བཙན་བྱོལ་གྱི་ནང་ལ་ཡོད་པའི་གི་གཞོན་ནུ་དང་ཨ་ནི་རང་བཙན་འཐབ་རྩོད་པ་ད་གང་ཅི་ཚོགས་པ་གཞན་པ་ཡོད་རེད་བ། བོད་རང་དབང་སློབ་ཕྲུག་ཚོགས་པ། དེ་སྔ་བོད་རང་དབང་སློབ་ཕྲུག་ཚོགས་པ་རེད་བ། ད་གང་ཅི་ཕྱིས་སུ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་འཇིག་རྒྱུ་རེད་ཟེར། རྣམ་པ་ཚོ་ལ་ད་འདི་བརྙན་ཐུང་འདི་གཟིགས་བྱས་རྣམ་པ་ཚོ་ལ་འགན་འཕར་མ་ཅིག་དང་དྲི་བ་འཕར་མ་ཅིག་དང་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་ད་འགན་འཁྱེར་དགོས་ཡ་ཅིག་དུས་ལ་སླེབས་ཤག་བསམ་གྱི་འདུག་ར། སོང་ཙང་ད་གཞོན་ནུ་དང་ཨ་ནི་རང་དབང་སློབ་ཕྲུག་ཚོགས་པ་རྣམ་པ་ཚོས་ཀྱིས་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་གཞོན་སྐྱེས་དེ་ཚོ་ལ་མགོ་སྐོར་བསླུ་བྲིད་མ་གནང་བ་བྱས། རྣམ་པ་ཚོ་གི་མིང་དོན་མཚུངས་པ། སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དགོངས་གཞི་དང་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་འདི་དབུ་མའི་ལམ་རེད། འོན་ཀྱང་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ནང་ལོགས་ལ་ང་ཚོ་ལྟ་བ་ལངས་ཕྱོགས་མ་འདྲ་བ་ཡོང་མ་གཅིག་པ་ཡོང་ཆོག་གི་རེད་གསུང་གི་ཡོད་རེད་བ། སོང་ཙང་དེ་འདྲའི་གསུང་དུས་ཀ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་རང་གཞོན་ནུ་གི་ཚོགས་ཆེན་སྐབས་ལ་སྐྱབས་མགོན་རིན་པོ་ཆེ་མཆོག་གིས་མཇལ་ཁ་གནང་བཀའ་སློབ་ཡང་ཕེབས་ཀྱི་ཡོད་རེད་བ། ད་ད་ལན་ཨ་ནི་གཞོན་ནུ་དང་ཨ་ནི་གལ་སྲིད་ད་རང་བཙན་འཐབ་རྩོད་པ་གི་ཚོགས་པ་གཞན་པ་ཁག་ཚོས་ཀྱིས་ཞི་ཅིན་ཕིང་ལྷ་ས་ལ་སླེབས་བྱས་ནས་ཨ་ནི་ལོ་ངོ་65་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་ངོ་65་འཁོར་བའི་གི་ད་མཛད་སྒོ་དེ་ལྟ་ནས་རྣམ་པ་ཚོ་ལ་འགན་འཕར་མ་གཅིག་དང་རྣམ་པ་ཚོ་ལ་ཚོར་བ་འཕར་མ་གཅིག་སླེབས་སོང་སླེབས་མ་སོང་། སླེབས་དགོས་ཡག་གི་དུས་ལ་སླེབས་འདུག་བ། སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཀྱི་གཞི་ལ་བཞག་བྱས་ནས་ཨ་ནི་བཙན་བྱོལ་ནང་ལོགས་ཀྱི་གཞོན་སྐྱེས་དེ་ཚོ་ལ་ཚོར་བ་གཅིག་པོ་གཅིག་མ་བསྐྲུན་པ་བྱས། སྐད་གཅིག་པོ་གཅིག་རྒྱབ་ཡ་མེད་པ་བྱས། རྒྱ་མི་གཞུང་ཚབ་ཀྱི་མི་རྒྱ་ནག་ནས་མི་སླེབས་ཀྱི་ཡོད་ན་རེད། རྒྱ་མི་གཞུང་ཚབ་གདོང་ལ་སྐད་རྒྱག་གི་ཡོད་ན་རེད། གསུམ་བཅུ་དུས་དྲན་ཡིན་ན་རེད། གང་ཅི་ང་ཚོའི་གི་ག་རེ་གཅིག་གི་ངོ་རྒོལ་རྒྱབ་ཡ་གི་དུས་ཆེན་ད་དུས་ཚིགས་ཉིན་མོ་གཅིག་སླེབས་པ་ཡིན་ན་རྣམ་པ་ཚོས་ཀྱི་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་གཞོན་སྐྱེས་ཚོ་ལ་ཚོར་བ་དབང་གིས་ཨ་ནི་ཁྲིད་ཡ་གི་ཐབས་ཤེས་མ་བྱེད་པ་བྱས། ཁ་ཡོད་ལག་ཡོད་ཀྱི་རྣམ་པ་ཚོས་ཀྱི་ཨ་ནི་ད་ཁྱེད་རང་ཚོས་ཀྱི་དམིགས་ཡུལ་གཞི་བཟུང་གི་རང་བཙན་རྩོད་ཀྱི་ཡོད་ན་ཁ་ཡོད་ལག་ཡོད་ཀྱི་ཨ་ནི་ད་འཆར་གཞི་བཏིང་དགོས་ཡ། ཁ་ཡོད་ལག་ཡོད་ཀྱི་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་ལམ་ཁ་ལ་ཁྲིད་ཐུབ་དགོས་ཡ་དེ་འདྲའི་ཅིག་དུས་ལ་སླེབས་འདུག་མ་གཞི་རྣམ་པ་ཚོས་ཀྱི་གཞོན་ནུ་གི་མིང་ཆེན་པོ་འདི་འཁྱེར་བྱས་འདི་ཚོགས་གཙོ་དང་འགན་འཁུར་མཁན་རྣམས་ཚོ་འདི་ག་རང་ལས་འགུལ་སྐོར་ར་བརྒྱབ་ནས་འདི་ག་རང་ཅིག་སྤེལ་ཡ་མེད་པ་བྱས། གང་བྱེད་ཁ་ཡོད་ལག་ཡོད་ཀྱི་ཨ་ནི་རང་བཙན་སྒྲུབ་ཐུབ་ཡ་གི་ཨ་ནི་རྣམ་པ་ཚོས་ཀྱི་ད་འདི་འགན་འཁུར་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རྣམ་པ་ཚོས་ཀྱི་ཁ་སང་ཨ་ནི་ཕ་གིའི་ལྷ་ས་ལ་ཨ་ནི་ག་འདྲས་ཅིག་བྱེད་དོ་ད་དེ་ཚོ་ལ་དཔག་པའི་གི་རྣམ་པ་ཚོས་ཀྱི་དེ་ནས་རྒྱ་གར་ནང་ལོགས་ལ་ད་རྣམ་པ་ཚོས་ཀྱི་སྐད་གྲགས་ཆེ་ཤོས་ཅིག་རེད་བ་གཞོན་ནུ་འདི། སོང་ཙང་རྣམ་པ་ཚོ་ལ་དེ་ཚོ་ཚང་མ་གཞི་ལ་བཞག་བྱས་ནས་འགན་འཁྱེར་དགོས་འདུག་མ་གཞི་རྣམ་པ་ཚོས་ཀྱི་གཞོན་སྐྱེས་ཚོ་ནི་རྒྱ་མི་གི་གཞུང་ཚབ་མདུན་ལ་བཏང་བྱས་ནི་ཚོར་བ་རྣོན་པོའི་ཕྱོགས་ནས་སྐད་རྒྱབ་ཡ་དང་ཨ་ནི་བོད་ནང་ལོགས་ལ་གནས་ཚུལ་ཁ་ཤས་བྱུང་གི་ཡོད་ན་ཡང་འདི་གནད་དོན་འདི་ལ་ཨ་ནི་རྒྱ་མི་གཞུང་ཚབ་ལ་མདུན་ལ་འགྲོ་ནི་སྐད་རྒྱབ་ནི་བོད་ནང་ལོགས་ལ་ཨ་ནི་གནད་དོན་འདི་ལ་ཕན་ཐོགས་ཀྱི་ཡོད་ན་སྐད་རྒྱབ་ན་འགྲིག་གི་ཡོད་རེད། གནད་དོན་ཁ་ཤས་ལ་ཨ་ནི་བོད་ནང་ལོགས་ནས་ཐོན་པ་དང་ལམ་སང་ང་ཚོས་རྒྱ་མི་གཞུང་ཚབ་ལ་མདུན་ལ་འགྲོ་ནི་སྐད་རྒྱབ་ན་ཁོ་ཕན་ལས་གནོད་ཆེ་བ་ཆགས་ཀྱི་འདུག་མི་འདུག་དེ་ཚོ་ཚང་མ་ཞིབ་འཇུག་མཐིལ་ཕྱིན་པ་བྱས་ནས་འགན་འཁུར་ནས་ཨ་ནི་གོམ་པ་རྒྱབ་དགོས་ཡ་དེ་ད་དུས་ལ་སླེབས་འདུག་ད་གཞོན་ནུ་གི་ཚོགས་གཙོ་དང་ཨ་ནི་དེ་རང་བཙན་རྩོད་མཁན་རྣམ་པ་ཚོས་ཀྱི་གཞན་པ། ང་ཚོ་ཚོར་བ་དབང་གིས་ཨ་ནི་གཞོན་སྐྱེས་ཚོ་ལ་ལམ་ལོག་པ་རྐྱང་རྐྱང་ཁྲིད་ནས་སྡོད་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་ཡ་གང་ཡང་མེད་པ། འཆར་གཞི་ལྡན་པའི་ཐོག་ནས་ཨ་ནི་གང་ཡང་མེད་པའི་གི་ཐོག་ནས་ཨ་ནི་ཁ་ནས་གཅིག་པོ་གཅིག་རང་བཙན་རྩོད་དེ་ན་ད་ལོ་ངོ་འདི་འདྲ་མང་པོ་ཅིག་འགྲོ་ཚར་རེད། ཨ་ནི་རྒྱ་ནག་གིས་ད་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ལྷ་ས་ལ་ཁ་སང་རང་ཨ་ནི་ག་འདྲས་བྱེད་དོ་འདི་ནང་ལོགས་ནས་ཨ་ནི་ད་བོད་པ་འདི་ནང་ལོགས་ལ་སྐུ་ཚབ་ད་ལྟ་ཨ་ནི་སྐད་ཆ་བཤད་མཁན་འདི་འདྲས་འདུག་ཨ། CCTV ནས་ མཐོང་ཡ་ཡོད་རེད། དེ་དུས་ག་ནས་ཨ་ནི་ཁོང་ཚོས་ཀྱི་སྐད་ཆ་བཤད་ཡ་དེ་ཚོ་ད་རྒྱ་ནག་གི་དམར་གཞུང་གི་ཨ་ནི་གནོན་ཤུགས་འོག་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། ཁོང་ཚོ་ལ་ཨ་ནི་རྒྱ་ནག་བོད་རང་སྐྱོང་ལྗོངས་འདི་ཨ་ནི་རྒྱ་ནག་གཞུང་གི་ད་ང་ཚོའི་བོད་པ་བོད་བཙན་འཛུལ་བྱས་ནས་ཨ་ནི་ཁོང་ཚོ་ལ་ཚེ་སྲོག་གཉིས་པ་རག་སོང་ལབ་ཡ་འདྲ་བོ་དང་། ད་གང་ཅི་མགོ་སྐོར་གྱི་སྐད་ཆ་རྐྱང་རྐྱང་དང་། མི་མང་ཕ་གི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཆ་ཚང་གང་ཅི་འཕྲུལ་ཆས་ཀྱིས་བཟོས་བཞག་རྒྱུ། རོ་བོཊ་ལབ་ཀྱི་རེད་བ། དེ་འདྲས་གཅིག་པ་གཅིག་རྐྱང་ཁོ་རང་བྱས་ནས་ཨ་ནི་དགའ་བསུ་ཞུ་ཡ་དང་མེ་ཏོག་ཡར་བཀྲམ་ཡ་དང་། ད་དེ་ཚོ་ཚང་མ་ད་ང་ཚོས་ཤེས་དགོས་མ་རེད་བ། གང་ཅི་ཁོང་ཚོ་གི་གནོན་ཤུགས་འོག་ལ་བྱེད་རྒྱུ་ཡིན་པ་དེ་ད་ང་ཚོ་གི་གསལ་གསལ་ཏིང་ཏིང་ཨ་ནི་མཐོང་ཡོང་གི་འདུག་བ། ཁོ་རང་ཡིན་ན་ཞི་ཅིན་ཕིང་ཁོ་རང་ཡིན་ན་གི་ག་འདྲས་བྱས་ནས་ད་དཀྱིལ་མ་ལ་བསྡད་བྱས་ནས་གཡས་གཡོན་གྱི་དཔོན་པོ་དེ་ཚོ་ཡིན་ན་གི་ད་དངོས་གནས་དྲང་གནས་སྒྲིག་ཆས་ནང་བཞིན་ནི་ཕ་ལག་པ་བརྡབ་དགོས་ཡ། ད་དེ་ཚོ་ད་ང་ཚོས་ཤེས་དགོས་ཡ་ཡོད་མ་རེད། ཁོ་རང་བཞིན་གྱི་དམར་ཤོག་ཡིན་དུས་ག་ནི་ད་འདི་ག་རང་འོག་ལ་འགྲོ་དགོས་ཡོད་དུས་ག་ནི་སོང་ཙང་ད་ང་ཚོས་ཀྱི་བཙན་བྱོལ་ལ་ཡོད་པའི་གི་ཨ་ནི་ཚོར་བའི་དབང་དུ་ཨ་ནི་གཞོན་སྐྱེས་དེ་ཚོ་ཨ་ནི་ལོག་པ་ལ་ལམ་ལོག་པ་ལ་རྐྱང་རྐྱང་ཁྲིད་ནས་མ་འགྲོ་བ་བྱས། ཁ་ཡོད་ལག་ཡོད་ཀྱི་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་མིང་དོན་མཚུངས་པའི་གི་ལས་ཀ་དེ་བྱེད་རན། བྱེད་ད་ཕྱི་དྲགས་ཤག་ཁྱེད་ཚོ་འདི་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཐ་ན་ད་ཁྱེད་ཚོ་ཁ་སང་ཨ་ནི་རང་སྐྱོང་ལྗོངས་ད་དབུ་བརྙེས་ནས་གང་བྱས་དེ་འདྲའི་ཅིག་མཛད་སྒོ་ཚོགས་ཡོད་རེད། ཨ་ནི་འདིའི་ཕ་གཞོན་སྐྱེས་ཚོ་ལ་འགྲེལ་བཤད་རྒྱབ་པ་ཡིན་ན་གི་གཞོན་ནུ་ལྷན་ཚོགས་ཡིན་ན་གཞོན་ནུ་ལྷན་ཚོགས་ནང་ལོགས་ལ་རྒྱ་རིགས་ཀྱི་ཚན་པ་བཙུགས་བྱས་ནས་རྒྱ་ནག་གི་སྐད་དེ་ཚོ་ཕ་ཡག་པོ་བྱས་ནས་མགོ་ཚོས་ནས་གཞོན་སྐྱེས་ལ་ཁོ་ཚོ་ག་རེ་འགྲེལ་བཤད་རྒྱག་གི་འདུག་ཕ་ང་ཚོའི་གི་བོད་པའི་བཙན་བྱོལ་གྱི་ཡོད་པའི་གི་བོད་གཞོན་སྐྱེས་ཚོ་ལ་འགྲེལ་བཤད་རྒྱབ་ཐུབ་ཡ་དེ་འདྲས་ཀྱི་སྡེ་ཚན་བཙུགས་ཡ་དང་། རྒྱ་ནག་ལ་ད་རང་བཙན་རྩོད་ཡ་ཡིན་ན་ད་རྒྱ་ནག་ལ་ཐད་ཀར་གྱི་ཐོག་ནས་ཨ་ནི་རྒྱ་ནག་ཁ་གཏད་བཅག་དགོས་རེད་བ། འདི་དེ་བཞིན་གྱི་ཨ་ནི་ག་འདྲས་བྱས་ནས་རང་བཙན་ལེན་ཡ་ཡིན་པས། འདི་ཁ་གཏད་ག་འདྲས་བྱས་ནས་བཅག་ཡ་ཡིན་པས། འདི་ག་འདྲས་བྱས་ནས་གོམ་པ་རྒྱབ་ཡ་ཡིན་པས། དེ་ཚོ་ལ་ཨ་ནི་སོ་སོ་གི་ཨ་ནི་གོམ་པ་རྒྱབ་བྱས་ནས་ཨ་ནི་འདི་མི་མང་དང་འདི་གཞོན་སྐྱེས་བཙན་བྱོལ་ནང་ལོགས་གཞོན་སྐྱེས་ཚོ་ལ་འདུག་སེ་སྟོན་དགོས་རེད། མ་གཞི་ག་དུས་ཡིན་ན་ཨ་ནི་ད་ལས་ཀ་རང་འཇགས་ཅིག་བྱེད། ཨ་ནི་ཕུགས་རྒྱང་རིང་པོ་གི་ཐོག་ནས་འཆར་གཞི་ལྡན་པའི་གི་ཐོག་ནས་གང་ཡང་མེད་པའི་གི་ཐོག་ནས་ཨ་ནི་ཚོར་བ་རྐྱང་རྐྱང་འོག་ལ་ཨ་ནི་གཞོན་སྐྱེས་དེ་ཚོ་མགོ་སྐོར་བཏང་ནས་ཨ་ནི་གཞོན་ནུ་གི་མིང་ཆེན་པོ་དེ་ཁྱེར། རང་བཙན་གྱི་ཚོགས་པའི་གི་མིང་ཆེན་པོ་དེ་ཁྱེར་ནས་བསྡད་པ་ཡིན་ན་ཨ་ནི་དུས་ཚོད་འཕྲོ་བརླག་དང་། ཨ་ནི་འདི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ང་རང་བཙན་བྱོལ་ནང་ལོགས་ལ་དབུ་མ་དང་རང་བཙན་བར་ལ་ཨ་ནི་ཕ་རྩོད་རེས་རྩོད་རེས་རྐྱང་རྐྱང་བརྩད་བསྡད་པ་མ་གཞི་ཕ་རྒྱ་མི་ལ་ཁ་བཏང་ནས་ཨ་ནི་ང་ཚོ་ལ་ཁ་གཏད་བྱེད་ཡ་གི་ཨ་ནི་ད་ལྟ་བར་དུ་འཆར་གཞི་ལྡན་པ་གི་ཐོག་ནས་ཨ་ནི་ཁྱེད་རྣམ་པ་ཚོ་ལ་གང་ཡང་མི་འདུག་བ། སོང་ཙང་འདིའི་ཐོག་ལ་རྣམ་པ་ཚོས་ཀྱི་དགོངས་པ་ཡག་པོ་བཞེས་བྱས་ནས་ཕ་རྒྱ་ནག་ལ་རང་བཙན་རྒྱ་ནག་ནས་ང་ཚོ་རང་བཙན་ལེན་ཡ་ཡིན་དུས་ག་ནི་དེ་དེ་བཞིན་གྱི་ཨ་ནི་གཞོན་སྐྱེས་ནང་ལོགས་ལ་དངོས་གནས་དྲང་འཆར་གཞི་གི་ལྡན་པའི་ཐོག་ནས་ཨ་ནི་རང་བཙན་རྩོད་ཐུབ་ཡ་གི་ཐབས་ལམ་ཐབས་ཤེས་ཨ་ནི་འཆར་གཞི་འོ་དེ་ཚོ་བཏོན་བྱས་ནས་ཨ་ནི་ཕ་ཐབས་ཤེས་དེ་འདྲས་ཅིག་བྱེད་དགོས་ཡ་དེ་ད་དུས་ལ་སླེབས་འདུག་ཟེར་ལ་ནི་འོ་དེ་ཕ་ད་ཁ་སང་རང་སྐྱོང་ལྗོངས་དབུ་བརྙེས་ནས་མཛད་སྒོ་དེ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མ་ཧང་སང་ཧོན་འཐོར་དགོས་ཡ་འོ་དེ་འདྲས་ཅིག་གནས་སྟངས་ཆགས་འདུག་བ། བཙན་བྱོལ་ནང་ལོགས་ལ་ང་ཚོའི་བཙན་བྱོལ་ནང་ལོགས་ནས་དེ་འདྲས་ཅིག་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་ཨ་ནི་ད་གཞོན་ནུ་མིང་ཆེན་པོ་དེ་ཚོ་ཁྱེར། རང་བཙན་གྱི་མིང་ཆེན་པོ་དེ་ཚོ་ཁྱེར་ཕྱིན་ནས་ཨ་ནི་དེ་ནི་ཕར་ལ་སྐད་རྒྱབ་ཡ་དང་སྙན་ཞུ་ཕུལ་ཡ་དང་དེ་ཚོ་ཡིན་ན་ད་ནི་ག་རེ་ཡིན་ན་གི་ག་འདྲས་ཡིན་ན་གི་བྱེད་ཐུབ་ཀྱི་རེད་བ། ད་སོང་ཙང་དེ་ཚོ་འགན་འཁུར་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་འོ་དེ་ད་ལྟ་ད་ཞི་ཅིན་ཕིང་གིས་ཁ་སང་བའི་ལྷ་ས་ལ་ཡོང་བྱས་ནས་འོ་དེའི་ཐོག་ལ་ད་ང་རང་རང་གི་བསམ་ཚོར་ཤུགས་ཆེན་པོ་ཅིག་སླེབས་སོང་། འོ་དེ་འདྲས་ཡིན། ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དབུ་མ་དང་རང་བཙན་བར་ལ་ཨ་ནི་འགལ་ཟླ་འགྲོ་མ་དགོས་པ་བྱས། སོ་སོ་སོ་ག་རེ་སྒྲུབ་ཀྱི་ཡོད་པ་འདི་སོ་སོ་སོ་འཆར་གཞི་ལྡན་པའི་གི་ཐོག་ནས་ཨ་ནི་ཕར་སྒྲུབ་པ་ཡིན་ན་ཨ་ནི་ང་ཚོ་ནང་ལོགས་ལ་འགལ་ཟླ་འདི་དགོས་ཡ་མི་འདུག་བ། འོ་དེ་འདྲས་ཅིག་ཡིན། ཨ་ནི་དེ་ནས་ད་ཞི་ཅིན་ཕིང་ད་ལྟ་རྒྱལ་སྤྱིའི་གི་གསར་འགྱུར་ནང་ལོགས་ལ་སྐད་ཆ་བཤད་ཀྱི་འདུག་བ། ཞི་ཅིན་ཕིང་ད་གདོང་པ་འདི་ལ་ལྟ་བ་ཡིན་ན་ད་ཁོ་རང་ལ་སྐྲན་ནད་ལབ་ཀྱི་རེད་བ། ཀེན་སར་འདི་ཁོ་རང་ཁ་སང་པ་ར་ཅིག་ལ་ལོ་གཅིག་མ་ཟིན་ཞིག་ཁོ་རང་ད་ཏི་ཞིག་ད་སྤྱི་ཚོགས་དྲ་རྒྱ་དང་འདི་འདྲའི་ནང་ལ་ཐོན་ཡ་མེད་པ་འདི་ཕལ་ཆེར་ཁོ་རང་ལ་ནི་ན་ཚ་ཚབས་ཆེན་ཅིག་ཕོག་ཡོད་པ་གི་དེ་འདྲའི་གི་དོགས་གཞི་བྱེད་ཀྱི་འདུག་བ། ཡིན་ནའི་ད་ཁ་སང་ཁོ་རང་ཕ་གི་ལ་དངོས་སུ་ཨ་ནི་ཕ་གི་ལྷ་ས་ལ་ཡར་མར་འགྲོ་བའི་སྐབས་ལ་ང་ཚོ་ཡིན་ན་གི་མཐོང་ཡ་འདྲ་བོ་ཅིག་འདུག་བ། མི་ཡིན་ན་གི་དངོས་གནས་དྲང་གནས་ཀྱི་ད་ཁོ་རང་ད་ལྟ་བར་དུ་དམར་ཤོག་གི་ལྟ་བ་ཟིན་བྱས་ནས་ང་ཚོའི་གི་ད་རྒྱལ་ཁབ་འདི་འཕྲོག་བྱས་ནས་ད་དེ་འདྲའི་ཅིག་གི་གདུག་རྩུབ་མནར་གཅོད་བཏང་གི་ཡོད་པ་འདི་ད་ང་ཚོས་བཤད་མ་དགོས་པ་རེད། སོང་ཙང་རྒྱལ་སྤྱིའི་གི་ནིའུ་ད་ལྟ་གསར་འགྱུར་ནང་ལོགས་ལ་ད་ཁོ་རང་ལ་ཕལ་ཆེར་འདི་ན་ཚ་དེ་འདྲའི་ཚབས་ཆེན་ཅིག་ཕོག་ཡོད་པའི་གི་དོགས་གཞི་དེ་འདྲའི་ཡོང་གི་འདུག་བ། འོ་དེ་འདྲའི་རེད་ཤག་སོང་ཙང་ང་ཚོ་ཡིན་ན་གི་ད་གྲ་སྒྲིག་ཨང་གསར་བྱས། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་དང་ག་རེ་ཡིན་ན་གི་འདིའི་ཐོག་ལ་བཀའ་མོལ་གནང་དང་ད་ག་རེ་གོམ་པ་རྒྱབ་ཀྱི་ཡོད་ན་ད་ང་ཚོས་འདིའི་ཐོག་ལ་ང་ཚོས་གི་གོ་རྟོགས་ཡག་པོ་ཅིག་སླེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ལྷག་པར་དུ་ད་གཞོན་ནུ་དང་ཨ་ནི་རྒན་གཞན་པ་ཚོ་གི་འགན་འཁུར་བའི་གི་ཐོག་ནས་ཨ་ནི་སོ་སོ་འཆར་གཞི་ལྡན་པའི་གི་ཐོག་ནས་ཨ་ནི་ལས་ཀ་འདི་བྱེད་དགོས་ཡ་བྱེད་མ་བྱས་པ་ཡིན་ན་ཚོར་བའི་དབང་གིས་ཨ་ནི་གཞོན་སྐྱེས་ཚང་མ་ལ་མགོ་སྐོར་རྐྱང་རྐྱང་བཏང་བསྡད་ན་ཨ་ནི་དུས་ཚོད་འཕྲོ་བརླག་རེད་ཤག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད། ད་ལྟ་འདི་གནད་དོན་གསུམ་པ་འདི་འདི་རེད་ཤག་ད་མི་མང་ཚོས་ཀྱིས་ང་ལ་སྒེར་ལ་དྲི་བ་བསྐུར་ཡོང་གི་འདུག་ཨ་ནི་གཞོན་སྐྱེས་ཀྱིས་ད་ལྟ་བརྟན་བཞུགས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་བརྟན་བཞུགས་ཕུལ་ཡ་རེད་ཤག་ཨ་ནི་ཨ་ཅག་ཁྱོད་ གཞོན་སྐྱེས་ཀྱི་བརྟན་བཞུགས་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་པས་ལབ་ནས། ད་ངས་འདི་དྲ་རྒྱ་ཐོག་ནས་ཨ་ནི་གཞོན་སྐྱེས་ཀྱི་སྐྱབས་མགོན་རིན་པོ་ཆེ་མཆོག་ལ་བརྟན་བཞུགས་འབུལ་ཡ་གི་བརྙན་ཐུང་ཐུང་ཐུང་ཅིག་མཐོང་སོང་། གཞོན་སྐྱེས་ཀྱིས་ཨ་ནི་དུས་སྐྱབས་མགོན་རིན་པོ་ཆེ་མཆོག་ལ་བརྟན་བཞུགས་འབུལ་ཡ་རེད། འདི་ནང་ལོགས་ལ་མཉམ་ཞུགས་བྱེད་པ་ཡིན་ན་དྲ་རྒྱ་ཐོག་ནས་ཨ་ནི་མཉམ་ཞུགས་བྱེད་དགོས་རེད། འདི་ནང་ལོགས་ལ་ཁ་པར་ཨང་གྲངས་དང་སོ་སོའི་མིང་སྤྲད་དགོས་རེད་ལབ་ནས། འོ་དེ་འདྲའི་བརྙན་ཐུང་ཆུང་ཆུང་ཅིག་མཐོང་སོང་། སོང་ཙང་འདིའི་ཐོག་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་གཞོན་སྐྱེས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་བརྟན་བཞུགས་འབུལ་ཡ་ཡིན་ན་ད་དངོས་གནས་དྲང་གནས་གལ་ཆེན་པོ་རེད། ང་ཚོ་གཞོན་སྐྱེས་ཀྱིས་ད་བཀའ་དྲིན་རྗེས་དྲན་ཚོར་དགོས་ཡ། སྐྱབས་མགོན་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་དངོས་གནས་ང་ཚོ་གཞོན་སྐྱེས་ལ་ད་གལ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་འདི་བསྐྱངས་བཞག་ཡོད་རེད་བ། སོང་ཙང་འདི་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་ན། ཡིན་ནའི་ད་འདི་བརྟན་བཞུགས་ཕུལ་ཡ་འདི་ང་འདྲ་བོ་ཅིག་ན་ང་རང་སྒེར་གྱི་ཐོག་ནས་ག་རེ་མཐོང་གི་འདུག་ལབ་ན་སྔ་དྲགས་ཤག་བསམ་གྱི་འདུག་ར། དང་པོ་ང་ཚོ་གཞོན་སྐྱེས་ཚོ་གིས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ག་ཚོད་བསྒྲུབས་ཡོད་རེད། ད་ལྟ་བར་དུ་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་གཞི། ད་ལྟ་དགོངས་གཞི་ནང་ལོགས་ནས་ག་ག་བསྒྲུབས་ཡོད་རེད། ང་ཚོའི་གི་གཞོན་སྐྱེས་ལབ་དུས་ཀ་ནི་ཁྱབ་ཆེན་པོ་ཞེ་པོ་རེད་བ། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་གཞོན་སྐྱེས་ཡོད་དུས་ཀ་ནི་གཞོན་སྐྱེས་ཐུན་མོང་ནས་ཨ་ནི་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་ན། བོད་མི་བཙན་བྱོལ་ནང་ལོགས་ལ་གནས་སྡོད་གཞོན་སྐྱེས་ཚང་མ་སྙོབ་བྱས་ནས་ཨ་ནི་འདི་གི་ཐུན་མོང་གི་ཐོག་ནས་ཨ་ནི་ག་འདྲས་བྱས་ནས་ཕུལ་གྱི་ཡོད་ན། འདི་དང་པོ་ཉིད་ལ་གོ་སྒྲིག་ཚོགས་ཆུང་ཁོ་རང་ནས་འདི་ནང་ལོགས་ལ་མ་ཆད་མ་ལུས་མེད་པ་གི་གཞོན་སྐྱེས་ཀྱི་ཨ་ནི་ཚོགས་ཆུང་ཅིག་དགོས་ཡ་འདི་གལ་ཆེན་པོ་རེད་བ། ད་ལྟ་འདི་ཨ་ནི་ད་ཁ་སང་ཡུག་ཅིག་མཐོང་བ་མ་ཤེས་ཨ་ནི་ག་འདྲས་ཆགས་ཀྱི་ཡོད་ན། འོ་དེ་འདྲས་བྱས་ད་གང་བྱས་བརྟན་བཞུགས་ཕུལ་གྱི་ཡོད་ན་ད་ལྟ་སྔ་དྲགས་པ་འདྲ་བོ་མཐོང་གི་འདུག་སྐྱབས་མགོན་རིན་པོ་ཆེ་དགུང་ལོ་130་ལྷག་བཞུགས་ཡས་ཀྱི་ཞལ་བཞེས་ཡོད་རེད། ད་ལྟ་སྐུ་ཡི་གོ་སྟོན་ཁ་སང་མཛད་སྒོ་ཚོགས་རེད། ཨ་ནི་ང་ཚོ་གྱ་སྟོན་སྐབས་ལ་གཞོན་སྐྱེས་ཚང་མས་ཀྱི་ཨ་ནི་བརྟན་བཞུགས་ཕུལ་ཕྱིན་ནས། ད་ང་ཚོའི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ལྟ་བར་དུ་བཀའ་དྲིན་བསྐྱངས་པ་ནང་ནས་ང་ཚོ་འདི་ག་འདི་ག་ཞིག་ང་ཚོས་ལག་ལེན་བསྟར་ཡོད། ང་ཚོས་བརྟན་བཞུགས་ཕུལ་བ་གཅིག་པུ་གཅིག་མ་རེད། བརྟན་བཞུགས་ཕུལ་དུས་ཀ་ནི་ང་ཚོས་རྒྱལ་བ་རིན་པོ་ཆེ་མཆོག་ལ་ཡང་སྙན་སེང་ཞུ་དགོས་རེད་བ། ང་ཚོའི་ངོས་ནས་ལས་འགན་འདི་ག་བསྒྲུབས་ཡོད། སྐྱབས་མགོན་རིན་པོ་ཆེ་མཆོག་གིས་ང་ཚོ་ལ་ད་ལྟ་བར་དུ་བཀའ་དྲིན་བསྐྱངས་བཞག་པ་དེ་ནས་ང་ཚོས་འདི་ག་འདི་ག་ཞིག་ཨ་ནི་བསྒྲུབས་ཚར་ཡོད། ང་ཚོས་འདི་ག་ལག་ལེན་བསྟར་གྱི་ཡོད་ཟེར་ནས་ཡང་སྙན་སེང་ཞུ་ཡས་ཅིག་དགོས་རེད། མ་གཞི་ཁ་སྐམ་པོ་གཅིག་པུ་གཅིག་གིས་ཨ་ནི་གཞོན་སྐྱེས་ཀྱི་བརྟན་བཞུགས་ཡིན་ལབ་ནས་ཡར་ཕུལ་བ་ཡིན་ན་ནི་འདི་བརྟན་བཞུགས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་ང་རང་ལ་སྐུ་ཡི་འཁྲུངས་སྐར་གྱི་ལེགས་སྐྱེས་ཡིན་ན་རེད། བརྟན་བཞུགས་ཡིན་ན་རེད། གལ་ཆེ་ཤོས་འདི་ཨ་ནི་ང་ཚོས་གཅིག་གིས་གཅིག་ལ་སེམས་པ་བཟང་པོ་བྱེད་ཡ། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་འདི་བསླབ་བྱ་འདི་ཐུགས་ལ་ང་ཚོ་ཚང་མས་ཀྱི་སེམས་ལ་དྲན་དགོས་ཡ། འོ་དེ་འདྲས་ཅིག་གསུང་གི་ཡོད་དུས་ཀ་ནི་གཞོན་སྐྱེས་ཀྱི་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་ན། ཨ་ནི་གཞོན་སྐྱེས་ཚང་མ་གི་ངོས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་གཞི་གཞི་བཟུང་འགྲོ་འདུག་འགྲོ་གི་འདུག་འགྲོ་གི་མི་འདུག་དང་པོ་ཉིད་ལ་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལྟ་བུ་གི་ནོར་བུ་ཅིག་དང་དབུ་ཁྲིད་ཅིག་ཡོད་དུས་ཀ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་གཞི་ལ་ང་ཚོ་གཞོན་སྐྱེས་དེ་ཚོ་འགྲོ་གི་ཡོད་རེད་མ་རེད། འཛམ་བུ་གླིང་གི་མི་གཞན་པ་དེ་ཚོས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལ། བཀའ་དང་དགོངས་པ་ལ་འདུག་སེ་བཀའ་འཁོར་ཞུས་བྱས་ནས་གོམ་པ་རྒྱབ་དགོས་རེད། ང་ཚོས་སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་གཞི་སྟོན་རྒྱུ་འདི་ལ་མ་འགྲོ་བ་བྱས་འདི་གི་ལོགས་སུ་ཁ་གཏད་བཅག་བྱས་ནས་ཨ་ནི་ཕ་ད་སྒྲུབ་མ་ཐུབ་ཡ། ཨ་ནི་རྒྱ་ནག་ལ་ང་ཚོ་ཁ་གཏད་བཅག་མ་ཐུབ་ཡ་གི་ལམ་ཁ་དེ་འདྲས་ཟིན་བྱས་ནས་ཨ་ནི་གཞོན་སྐྱེས་འགྲོ་གི་ཡོད་རེད་བ། དེ་སྔ་ལོ་རྒྱུས་ནང་ལོགས་ལ་ཡོད་བ། སྐྱབས་མགོན་རིན་པོ་ཆེ་མཆོག་གི་དབུ་མའི་ལམ་ཐོག་ནས་ཨ་ནི་ད་ང་ཚོའི་འཛམ་བུ་གླིང་ལ་ད་ང་ཚོའི་གི་དེ་འདྲའི་གི་ལམ་ཁ་བཟང་པོ་ཅིག་ལམ་བཟང་པོ་ཅིག་སྐད་ཆ་བཤད་ནས་ཨ་ནི་ང་ཚོའི་གི་ཐབས་ལམ་སྟོན་ཡ་འདི་ད་སོབ་ཊི་པ་ཝར་ད་གང་ཅི་འཇམ་པོའི་གི་ནུས་སྟོབས་གལ་ཆེན་པོ་དེ་འདི་རེད་བ། ད་འདི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་ལ་ཨ་ནི་ང་ཚོ་གཞོན་སྐྱེས་དང་འདི་མིན་པའི་གི་ད་ཚོགས་པ་དང་དེ་འདྲའི་གི་ང་ཚོའི་ནང་གི་རང་བཙན་ལེན་ཐུབ་ཀྱི་ཡོད་ལབ་ནས་ལོ་རྒྱུས་ནང་ལོགས་ལ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གི་ཕར་དྲི་བ་བསྐུར་བཞག་རྒྱུ་ནང་ལ་ལན་འདེབས་རྒྱག་མཁན་དེ་འདྲ་ཡོད་བ། ཨ་ནི་ང་ཚོ་རང་བཙན་ལེན་ཐུབ་ཀྱི་ཡོད། ངས་རང་བཙན་ལེན་ཐུབ་ཀྱི་རེད་ལབ་ནས་ད་འོ་དེ་ཚོ་ག་བ་འགྲོ་རེད། སོང་ཙང་དེ་འདྲ་བྱས་ནས་ང་ཚོས་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་ན་དང་པོ་ཉིད་ལ་ལག་ལེན་བསྟར་བྱས་ནས་སྙན་ཞུ་བརྟན་བཞུགས་ཕུལ་བའི་སྐབས་ལ་ག་རེ་ཞུ་ཡ་ཡིན། ང་ཚོས་ག་རེ་བྱས་བཞག་ཡོད། སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་ཡོང་ཡ་ཆེད་དུ་ག་རེ་བྱས་བཞག་ཡོད། འོ་དེ་འདྲས་བྱས་ནས་ཨ་ནི་གཞི་ནས་བརྟན་བཞུགས་ཕུལ་བ་ཡིན་ན་ཨ་ནི་ཏག་ཏག་རན་པ་དང་འཚམས་པ། གོམ་པ་ཡིན་ན་གས་ཏག་ཏག་བྱས་ནས་རྒྱབ་བྱས་ནས་ཨ་ནི་ཡོང་གི་རེད་བ། ད་ལྟའི་གི་ཨ་ནི་གཞོན་སྐྱེས་ཀྱི་བརྟན་བཞུགས་འདི་ལ་དངོས་གནས་དྲང་གནས་ཐེ་ཚོམ་སྐྱེ་ཡ་ཅིག་རེད་དོ། དོགས་པ་ཟ་ཡ་ཅིག་རེད་དོ། ལྷག་པར་དུ་ཨ་ནི་གཞོན་སྐྱེས་ཀྱི་ཨ་ནི་བརྟན་བཞུགས་ཡིན་ལབ་པ་ཡིན་ན་ཨ་ནི་ཚང་མ་ཚུད་ཡོད་རེད། ག་འདྲས་རེད། ད་འདི་ང་ཚོའི་གི་དྲི་བ་ཆེན་པོ་ཅིག་ཆགས་འདུག་བ། སོང་ཙང་ང་རང་ངོས་ནས་ང་ལ་དྲི་བ་བཏང་གི་ཡོད་དུས་ཀ་ནི་ང་རང་ངོས་ནས་འདི་སྔ་དྲགས་ཤག་བསམ་གི་འདུག་ར། སོང་ཙང་གཞོན་སྐྱེས་ཀྱི་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་ན་ཚང་མ་སྙོབ་པ་བྱེད། དང་པོ་གཞོན་སྐྱེས་ཚང་མ་སྙོབ་པ་བྱེད་བྱས་ནས་ཨ་ནི་ཚང་མས་ཀྱི་བསམ་ཚུལ་ཨ་ནི་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཨ་ནི་ད་ལྟ་བར་དུ་ག་རེ་བྱས་བཞག་ཡོད་རེད། ཨ་ནི་དེ་ཚོ་ཚང་མ་སྙན་ཐོ་བྲིས། དེ་ཚོ་ཚང་མ་ལས་བསྡོམས་ནང་ལ་བཀོད་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྟན་བཞུགས་ཕུལ་དུས་ཀ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ། ང་ཚོ་ད་ལྟ་བར་དུ་ཁྱེད་ཀྱི་བཀའ་དགོངས་གཞི་བཟུང་གི་གོམ་པ་འདི་ག་འདི་ག་ང་ཚོས་སྤོས་བཞག་ཡོད། ཁྱེད་ཀྱི་བཀའ་དགོངས་གཞི་བཟུང་གི་ང་ཚོ་དེ་འདྲ་དེ་འདྲ་བྱས་བཞག་ཡོད་ལབ་ནས་ཡང་གྲུབ་འབྲས་བསྟན་ཡ་ཡོད་པ་མཉམ་དུ་ལ་ཨ་ནི་བརྟན་བཞུགས་ཕུལ་བ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་ར། འོ་དེ་ཡིན། ད་ད་ལྟ་བརྟན་བཞུགས་འདི་སྐོར་ལ་ཨ་ནི་དེ་ནས་ང་ལ་སྒེར་ལ་ད་ད་རིང་རང་ཚ་བོ་ཚ་བོ་རེད་ཤག་ད་ལྟ་ད་ང་ཚོའི་གི་ཁྱད་མཚར་བོ་ད་ང་ཚོ་སྤྱི་ཚོགས་འདི་ར་ཡང་ང་ཚོ་ལ་ གནད་དོན་གལ་ཆེན་པོ་དངོས་གནས་དྲང་གནས་ང་ཚོ་བོད་སྤྱི་པའི་རྩ་དོན་ཆེད་དུ་དང་ང་རང་རང་ལ་ལོ་རྒྱུས་ལ་ཕན་པ། ང་རང་རང་གི་གནད་དོན་གལ་ཆེན་པོ་ཨ་ནི་ཁུངས་སྐྱེལ་དཔང་རྟགས་ཡོད་པ། བདེན་པ་ར་སྤྲོད་ཡོད་པ། ཨ་ནི་ག་ལ་བར་ད་གང་ཅི་གནས་ཚུལ་ཡང་དག་པ་འདི་འདྲས་ཀྱི་ཡུ་ཊུབ་ཡིན་ན་ང་ཚོ་ལྟ་མཁན་ཞེ་དྲག་འབྱོར་གྱི་མི་འདུག་བ། ཨ་ནི་མི་ཁོན་ཊོ་ཝར་ཤལ་ལབ་ར། མི་ད་ག་ལབ་རེད། སྐད་གྲགས་ཆེན་པོ་དང་མི་ཨ་ནི་རྙོག་དྲ་རྙོག་གཞི་ཅན་དང་ཨ་ནི་ཡང་མི་ཕྱུག་པོ་དང་ཡང་གནས་སྟངས་མ་འདྲ་བ་དང་དེ་འདྲས་ཀྱི་ཐོག་ནས་ཡང་སྒེར་གྱི་བཅར་འདྲི་དང་ལེན་དང་ཨེ་འདྲས་བྱེད་མཁན་ཡོད་ན་ཨ་ནི་འདི་ལ་ཉི་མ་ཉི་མ་ལ་ཁོ་རང་ལྟ་མཁན་ཞེ་པོ་མང་པོ་ཡོང་གི་འདུག་བ། ད་འདི་ཚོ་དངོས་གནས་བྱས་ན། ད་ང་ཚོས་གནས་ཚུལ་ཡང་དག་པ་ལྟ་ཡ་ཡིན་ན་ང་ཚོས་གནས་ཚུལ་ཡང་དག་པ་སྟོན་མཁན་གྱི་ནི་དྲ་ཚིགས་དང་དྲ་རྒྱ་དང་ཡུ་ཊུབ་དང་དེ་ཚོ་ལྟ་དགོས་རེད་བ། དེ་ཚོ་ང་ཚོས་ཉུང་བ་བྱེད། ཨ་ནི་ད་རྙོག་གླེང་དང་གླེང་སློང་མང་ང་ཡོང་ཡ་དང་ཨ་ནི་ག་ལབ་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཟང་ཟིང་མང་ང་ཡོང་ཡ་དེ་འདྲས་ཀྱི་ནི་དྲ་ཚིགས་དང་དྲ་རྒྱ་ལྟ་མཁན་ཨ་ནི་ད་མང་དུ་འགྲོ་གི་འདུག་བ། ད་ཡིན་ནའི་གི་དེ་ཚོ་ད་ནི་ད་སོ་སོ་སོ་དཔྱད་པ་བྱེད་ཡ་རེད་བ། ད་ད་རེས་རང་གནས་ཚུལ་ཁ་སང་ད་ལྟ་བཏང་འདུག་ཨ། གཟའ་པ་སངས་ལ། ཨ་ནི་ད་ཡང་སྒེར་ལ་དྲི་བ་མང་པོ་བཞག་ཡོང་གི་འདུག་ཨ་ནི་ད་ད་ལོ་ཡིན་ན་2026་ལོ་ལ་ཨ་ནི་སྲིད་ཟུར་ཨ་ནི་བློ་བཟང་སེང་གེ་ལགས་ཨ་ནི་ཡར་བཞེངས་ཡ་མར་བཞག་ལབ་ནི། འོ་དེ་འདྲས་ཅིག་གི་ད་ད་ལྟ་འདི་བཅར་འདྲི་དང་ལེན་ཅིག་འདུག་ཨ་ཧ་མོ་མེན་ཊི་བུ་ཆུང་ཁ་བརྡ་གི་འདི་ནང་ལོགས་ལ། ད་འདི་འདྲས་ཡིན་ན་ད་དངོས་གནས་དྲང་གནས་ཡག་པོ་ཞེ་པོ་རེད་རོ། གང་ལ་ཞུ་ན། ད་སྲིད་ཟུར་མཆོག་གི་ཕྱག་ལས་ག་རེ་གནང་བ་དེ་ད་གནང་ཚར་བ་རེད་བ། ལོ་10་ནང་ལོགས་ལ་ད་ང་ཚོ་ཚང་མས་ཀྱི་ལོ་རྒྱུས་ནང་ལ་འཁོད་བཞག་ཡོད་རེད། སོང་ཙང་ད་ད་ལོ་ཨ་ནི་ཡོང་རྒྱུ་གི་2026་ལོ་ནང་ལ་ཁོ་རང་ཡར་བཞེངས་ཡ་མེད་པ་ཡིན་ན་ཨ་ནི་ད་འདི་ཁོ་རང་རང་གི་ཐག་གཅོད་རེད་བ། ཨ་ནི་འདི་ད་ང་ཚོ་ཚང་མ་ལ་ག་རེ་ཞུ་དགོས་རེད། ད་སོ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 ་གི་རྒྱབ་སྐྱོར་གནང་ཡ་དང་སོ་སོ་སོ་གི་དཔྱད་པ་དང་སོ་སོ་སོ་གི་ད་སྤྱི་ཚོགས་ལ་སུ་ཕན་ཐོགས་ག་དོ་སུ་ཨ་ནི་དགོས་ས་རེད། ད་འདི་སོ་སོ་སོ་ལྟ་ཡ་རེད་བ། འོས་ཤོག་གི་ཐོབ་ཐང་དང་ཨ་ནི་འོས་ཤོག་སུ་ལ་ཕན་དང་མ་ཕན་ལབ་ཡ་འདི་སོ་སོ་རང་ཉིད་རང་གིས་ཨ་ནི་དཔྱད་པ་བྱས་ནས་ཨ་ནི་འོས་ཤོག་འཕེན་ཡ་རེད་བ། འདི་བྱས་ནས་ཨ་ནི་འོས་ཤོག་ལབ་ཡ་འདི་ལ་ག་དུས་ཡིན་ན་སྔོན་འགྲོ་གཅིག་དང་དངོས་གཞི་གཅིག་གཉིས་འདུག་བ། ཨ་ནི་སྔོན་འགྲོ་ལ་སོ་སོ་གི་སུ་འོས་པ་མཐོང་གི་འདུག་འདི་ལ་འོས་འཕང་ཡ་རེད་བ། ཨ་ནི་དངོས་གཞི་ལ་སོ་སོ་གི་མི་འདི་སྤྱི་ཚོགས་ལ་ཕན་ས་རེད། ང་ཚོའི་བོད་སྤྱི་པའི་རྩ་དོན་ཆེད་དུ་ཕན་ས་རེད། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ཤར་རྒྱག་འགྲོ་ཡ་དང་བོད་པ་མཚོན་ཐུབ་ཡ་གི་མི་ཅིག་ད་སོ་སོ་གི་དངོས་གཞི་ལ་བདམས། སྔོན་འགྲོ་ལ་བདམས་ཡོད་པ་ཡིན་ན་གལ་སྲིད་འདི་དངོས་གཞི་ལ་སླེབས་ཡོད་ན་འདི་ག་རང་ལ་ད་མུ་མཐུད་ནས་བདམས་ཡ་རེད་བ། ཡིན་ན་ཡང་ད་སོ་སོ་གི་སྔོན་འགྲོ་ལ་བདམས་བཞག་རྒྱུ་གི་མི་འདི་གལ་སྲིད་སླེབས་མེད་པ་ཡིན་ན་ཨ་ནི་དངོས་གཞི་ལ་འདི་ནང་ལོགས་ནས་སྔོན་འགྲོ་ནང་ལོགས་ནས་ཨ་ནི་ཡང་སྤྱི་པ་ལ་ཕན་པ་སུ་ཡོད་ན་ད་འདི་བདམས་ཡ་རེད་བ། སོང་ཙང་ད་ད་ལྟ་འདི་ཡ་ཁྲལ་འགྲོ་འདུག་སོང་ཙང་ད་གང་ཅི་འོས་ཤོག་ལབ་ཡ་འདི་ཨ་ནི་ང་ཚོ་ཚང་མས་ཀྱི་སོ་སོ་སོའི་གི་སྒེར་གྱི་ཐོབ་ཐང་གལ་ཆེ་ཤོས་འདི་རེད་བ། སོང་ཙང་ད་སྲིད་ཟུར་ལངས་ཡ་མེད་པ་ཡིན་ན་ཨ་ནི་ཡག་ཤོས་རེད། ད་འདི་གང་ཅི་ལོ་10་ནང་ལོགས་ལ་ཁོང་གིས་ག་རེ་གནང་ཡིན་མིན་དེ་ང་ཚོས་ད་ཤེས་དགོས་མ་རེད་བ། འོ་དེ་འདྲས་རེད། ད་ཡིན་ནའི་ཀྱེ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་རེད་བ། སོང་ཙང་ད་སྲིད་ཟུར་མཆོག་ཡིན་ན་ད་ད་ལྟའི་གི་2026་ལ་ལངས་ཀྱི་མེད་ལབ་པ་འདི་ད་ང་ཚོ་ཚང་མས་ཀྱི་ད་རིང་འདི་ཐོག་ནས་ཁོ་རང་གི་བཅར་འདྲི་དང་ལེན་ཐོག་ནས་མཐོང་ཡོད་རེད་བ། ད་ཡིན་ནའི་ང་ཚོའི་གི་འབོད་སྐུལ་ག་རེ་ཡོད་ཞུ་བ་ཡིན་ན། ད་ང་ཚོ་ཚང་མ་ད་ལྟ་དཀའ་ངལ་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་གཅིག་གིས་གཅིག་གི་ནང་ལོགས་ལ་འཆམ་མཐུན་མེད་པ། ཆོལ་ཁ་གསུམ་གྱི་ནང་ལོགས་ནང་ལ་སོ་སོ་སོ་ཆོལ་ཁ་ནང་ལོགས་ལ་མ་མཐུན་པ་ཡོང་གི་འདུག་བ། སོང་ཙང་ཨ་ནི་སྲིད་ཟུར་མཆོག་དང་ཨ་ནི་ད་ལྟ་ཁ་སང་ཉེ་ཆར་ཡང་ཨ་རི་ལ་ད་ལྟ་ཆུ་བཞི་སྒང་དྲུག་གི་དམིགས་བསལ་གྱི་ཨ་ནི་ཚོགས་ཆེན་གཅིག་སྐབས་ལ་ཨ་ནི་ང་ཚོའི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཡང་ཕེབས་འདུག་བ། སོང་ཙང་འོ་དེ་འདྲ་ཡིན་དུས་ཀ་ནི་ད་ཁོང་རྣམ་པ་ཚོ་སོ་སོ་སོ་ཆོལ་ཁའི་གི་ད་མི་སྣ་གལ་ཆེན་པོ་རེད་བ། སོང་ཙང་ད་འདི་གི་ཡོང་རྒྱུ་གི་ལོ་5་གི་རིང་ག་ལ་རྣམ་པ་ཚོས་གི་འགན་བཞེས་བྱས་ནས་སོ་སོ་ཆོལ་ཁ་འདི་ནང་ལོགས་ལ་དང་པོ་སོ་སོ་ཆོལ་ཁ་འདི་གི་ནང་ལོགས་ལ་འཆམ་མཐུན་འདི་དགོས་ཡ་གལ་ཆེན་པོ་རེད་བ། སོང་ཙང་ད་ཡོང་རྒྱུ་གི་ལོ་5་འདི་ནང་ལོགས་ལ་ཨ་ནི་རྣམ་པ་ཚོས་ཀྱི་སོ་སོ་ཆོལ་ཁ་འདི་ཨ་ནི་ཡག་པོ་བྱས་ནས་འཆམ་མཐུན་ཡོང་ཡ། སོ་སོ་ཆོལ་ཁ་གི་ནང་ལོགས་ལ་ད་ལྟ་བར་དུ་ཨ་ནི་མ་ཉེས་ཁ་གཡོག་བྱེད་བཞག་རྒྱུ་དང་ནོར་འཁྲུལ་ཤོར་བ་དེ་ཚོ་ཚང་མ་ཕར་གཙང་མ་བཟོས་བྱས་ནས་ཨ་ནི་ནོར་འཁྲུལ་དང་ཨ་ནི་དེ་ཚོ་འཐུས་ཤོར་དང་དེ་ཚོ་སུ་ལ་ཡིན་ན་ཡོང་སྲིད་པ་རེད་བ། སོང་ཙང་ཡོང་རྒྱུ་གི་ལོ་5་ནང་ལོགས་ལ་རྣམ་པ་ཚོ་གི་ད་ཆོལ་ཁ་གཅིག་གི་ཐོག་ནས་རྣམ་པ་ཚོའི་འགན་འཁྱེར་མཁན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས་ཀ་ནི་རྣམ་པ་ཚོ་གི་ཡོང་རྒྱུ་ལོ་5་ནང་ལོགས་ལ་སོ་སོ་ཆོལ་ཁ་འདིའི་ནང་ལོགས་ལ་ཨ་ནི་མ་ཉེས་ཁ་གཡོག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་མཚན་སྨད་ཞུ་བ་དང་སོ་སོ་ཆོལ་ཁ་ནང་ལོགས་ལ་འཆམ་མཐུན་མེད་པ་དེ་ང་རང་འདྲ་བོ་ཅིག་ན་གལ་སྲིད་ཨ་ནི་དབུས་གཙང་ནང་ལོགས་ལ་དེ་འདྲའི་འདྲ་བོ་ཁག་གཉིས་གྱེས་ཏེ་ཡོད་ན་ཧ་ཅང་གི་བློ་ཕམ་ཡོང་ས་རེད། དངོས་གནས་འདི་ཉིན་མཚན་དུས་དྲུག་བསམ་བློ་བཏང་བྱས་ནས་འདི་གཅིག་ཏུ་བསྡུ་ཡ་ལ་ཧུར་ཐག་ཧུར་ཐག་དང་པོ་ཉིད་ལ་འདི་ལ་འགན་འཁུར་ས་རེད། སོང་ཙང་རྣམ་པ་གཉིས་ཀྱིས་ ཨ་ནི་ད་འདོད་རྣམ་པ་ཚོས་ཀྱི་ཆོལ་ཁ་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་འགན་འཁྱེར་མཁན་མང་པོ་ཡོད་འདུག་ཨ་ནི་རྣམ་པ་ཚོས་ཀྱི་སོ་སོ་སོ་ཆོལ་ཁ་འདི་དང་པོ་ཉིད་ལ་གཅིག་ཏུ་བསྡུས་བྱས་ནས་ཨ་ནི་འདི་ནང་ལོགས་ལ་དང་པོ་ཉིད་ལ་གཙང་བཤེར་བཏང་། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་ན་དེ་ཚོ་ཚང་མ་ཕར་གཙང་མ་བཟོས། ཨ་ནི་སོ་སོ་ཆོལ་ཁ་འདི་ཕར་གཅིག་ཏུ་སྒྲིལ་བྱས་ནས་ཨ་ནི་ཆོལ་ཁ་གསུམ་ལ་ནི་ཨ་ནི་ཨེ་འདྲས་བྱས་ནས་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་ཨེ་འདྲས་སྟོན་ཡ་ཡོད་པ་བཟོས་ཐུབ་ན་དངོས་གནས་དྲང་གནས་ཀྱི་གཟི་བརྗིད་རེད་བ། སོང་ཙང་འོ་དེ་འདྲས་བྱས་ནས་རྣམ་པ་ཚོས་ཀྱི་གནང་ཐུབ་པ་ཡིན་ན་ད་གལ་ཆེ་ཤོས་ཅིག་ཆགས་བསྡད་འདུག་ང་ཚོའི་གི་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་འདྲས་བྱས་ནས་འཕྲད་ཀྱི་ཡོད་མེད། ག་ནས་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་མ་ཉེས་ཁ་གཡོག་དེ་ཡོང་གི་ཡོད་མེད་དེ་གསལ་གསལ་ཏིང་ཏིང་ཧ་གོ་གི་ཡོད་རེད་བ། སོང་ཙང་འོ་དེ་འདྲས་བྱས་ནས་ད་ད་རིང་གི་ཨ་ནི་འདི་བུ་ཆུང་ཁ་བརྡ་གི་ལེ་ཚན་འདི་གི་ནང་ལོགས་ནས་ཨ་ནི་སྲིད་ཟུར་མཆོག་2026ལ་ཨ་ནི་ལངས་ཡ་མེད་པ་འདི་ཧ་གོ་བའི་ཐོག་ནས་ཨ་ནི་ཁོ་རང་རང་ལ་ངོ་འདི་འབོད་སྐུལ་ཡིན། ཨ་ནི་ཁ་སང་སྔོན་ལ་ང་ལ་འདི་ཅིག་ལབ་ཤག་ཨ་ནི་ཁྱེད་རང་སྔོན་མ་ཨ་ནི་སྲིད་ཟུར་གྱི་ཨ་ནི་སྐུ་ཡི་ཡང་སྲིད་ཐོག་ལ་ཨ་ནི་སྐད་ཆ་བཤད་པའི་སྐབས་ལ་ཁྱེད་རང་གིས་ད་འདི་རྣམ་རྟོག་རེད་ད་ཨ་འདི་ཅིག་ལབ་ནི་མང་པོ་ཅིག་བརྙན་ཐུང་ཅིག་བཟོས་འདུག་ཨ་ནི་ཁྱེད་རང་ཁ་སང་རང་ཨ་ནི་སྐུ་ཡི་ཡང་སྲིད་འདི་ཐོག་ལ་སྐད་ཆ་བཤད་ཀྱི་འདུག་ཨ་ལབ་ཤག་འདི་ང་གི་ཐད་གཏོང་ནང་ལོགས་ལ་སྐུ་ཡི་ཡང་སྲིད་ཐོག་ལ་ག་བ་ག་བ་ང་གི་འདི་འདྲས་སྐད་ཆ་བཤད་ཀྱི་ང་ལ་འདི་འདྲས་ཀྱི་སྤོབས་པ་དང་འདི་འདྲས་གང་ཡང་མེད། ངེད་ཀྱི་ཐད་གཏོང་ནང་ལོགས་ལ་ག་རེ་ཞུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཆོག་གི་གོ་སྟོན་སྐབས་ལ་སྐྱབས་མགོན་རིན་པོ་ཆེ་མ་འོངས་ཀྱི་ཨ་ནི་ཡང་སྲིད་ན་རིམ་ཕེབས་ཡ་འདི་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་འདི་ནས་འདི་ཡང་སྲིད་ན་རིམ་ཕེབས་ཡ་འདི་གི་ཨ་ནི་འགན་འདི་སྐྱབས་མགོན་རིན་པོ་ཆེ་ཁོ་ན་དང་ཨ་ནི་དགའ་ལྡན་ཕོ་བྲང་ཁོ་ན་ལ་མ་གཞི་མེད་བ། ངོ་འདི་གཅིག་པུ་ཅིག་མ་འགྲེལ་བཤད་བརྒྱབ་པ་ཡིན། དེ་སྔ་སྲིད་ཟུར་གྱི་གནང་ཡ་འདི་ཨ་ནི་ཕ་བེད་ཁོ་རང་ཨ་ནི་ཕ་གི་མི་ནི་སོ་ཊ་རེད་པས། ག་བ་ནས་གཅིག་ལ་ཨ་ནི་ཕེབས་ཕྱིན་ཡང་སྲིད་སྐོར་ལ་ཨ་ནི་སྐད་ཆ་བཤད་དེ་ཚོ་ཨ་ནི་ང་ཚོ་སྤྱི་སྒེར་སུ་ལ་ཡིན་ན་གི་འདི་མི་འདུག་བ། འདི་སྐྱབས་མགོན་རིན་པོ་ཆེ་ཁོ་ན་དང་ཨ་ནི་དགའ་ལྡན་ཕོ་བྲང་ཁོ་ན་ལ་ར་སོང་ཙང་འདི་གཅིག་དབྱེ་བ་ཕྱེ་ནས་འོ་འདི་གཅིག་གི་ཕར་ལན་འདེབས་རྒྱག་ཡོད། ཨ་ནི་འོ་དེ་འདྲ་ཡིན་སོང་ཙང་ད་ད་རིང་ངས་ཐད་གཏོང་འདི་འོ་དེ་དོན་ཚན་ཁ་ཤས་ཅིག་གཙང་མ་བཟོ་བ་སླེབས་པ་ཡིན། ཨ་ནི་དེ་ནས་མཐའ་མ་དེ་ལ་འོ་འདི་གཅིག་ཞུ་ཡིན་ད། འདི་ངས་ང་ཚོ་གཞི་རིམ་མི་མང་གི་ཐོག་ལ་ད་མ་ཉེས་ཁ་གཡོག་དང་ཨ་ནི་པར་དེ་ཚོ་གཏུབ་བྱས་ཨ་ནི་སྐད་ཆ་དེ་ཚོ་ཡར་མར་གཏུབ་བྱས་ནས་ཨ་ནི་ཡར་མར་འགྲིག་རྒྱུ་དེ་འདྲ་འདུག་ད་འདི་ཐོག་ལ་གཞི་རིམ་མི་མང་རང་གི་ཐོག་ནང་ལོགས་ལ་ཨ་ནི་ཕ་མ་ཕ་གཙང་མ་གཙང་རྐྱང་ཕ་ཨ་ནི་ལན་འདེབས་གསལ་བཤད་དང་ཡར་མར་ཨ་ནི་ཕ་ཚུ་འདུ་གཙང་མ་གཙང་སེལ་བཟོས་ཚར་བ་རེད། ཡིན་ན་ཡང་ད་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཅིག་བཀྲམ་ཡོད་འདུག་ག་ནི་རྣམ་པ་ཚོ་ལ་དེ་ཚོ་ཕ་ཡར་མར་བརྙན་ཐུང་འདི་མཐོང་ཡོད་ན་ཨ་ནི་འདི་ང་ཚོའི་གཞི་རིམ་མི་མང་ནང་ལོགས་ལ་ཆ་ཚང་ཅིག་གཙང་མ་བཟོས་ཚར་བ་རེད། ཨ་ནི་འདི་ངེད་ཀྱི་པར་སྦྱར་བྱས་ནི་ཨ་ནི་སྐད་འདི་མི་གཞན་པ་གི་སྒྲ་བཅུག་བྱས་ནི་ཡང་མི་གཞན་པ་ལ་མ་ཉེས་ཁ་གཡོག་བྱེད་རྒྱུ་དེ་འདྲས་འདུག་འོ་དེ་ཚོ་ངེད་ཀྱི་པར་འདི་བེད་སྤྱོད་བྱས་ཤག་མ་གཞི་སྐད་འདི་ངེད་ག་ཅི་མ་རེད། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་ཡང་ཉེ་ཆར་རང་ཡང་ཆོས་སྐྱིད་བསྟན་འཛིན་ལགས་ནི་ངོ་དེབ་ཅིག་སྒང་ལ་དེ་ད་ལྟ་ཨ་རི་ལ་བཞུགས་མཁན་ཆོས་སྐྱིད་བསྟན་འཛིན་ལགས་ཀྱི་ངོ་དེབ་མ་རེད་ད། མིང་འདི་ག་རང་བེད་སྤྱོད་མིང་ད་གཅིག་པ་ཡོང་སྲིད་ཀྱི་རེད་བ། ཡིན་ན་པར་མི་བུ་མོ་གཞན་པ་ཅིག་འདུག་འདིའི་སྒང་ལ་ཡང་ཡང་བསྐྱར་ང་ལ་ཡང་མ་ཉེས་ཁ་གཡོག་ཅིག་བྲིས་ནས་བཞག་ཤག་འོ་དེ་འདྲ་ཡིན་འདུག་ག་ནི་ད་གཞི་རིམ་མི་མང་གི་ཐོག་ནས་གལ་སྲིད་ད་འདུག་བྱས་ནས་སྐད་ཆ་བཅད་གཏུབ་བྱས་ནས་བཏང་ཡོད་པ་ཡིན་ན་འདི་ཆ་ཚང་བསྙོན་འཛུགས་དང་འདི་ཆ་ཚང་མ་ཉེས་ཁ་གཡོག་རེད་ཤག་ཨ་ནི་ད་ལྟ་ཨ་མ་ལགས་གཅིག་གིས་སྐད་ཆ་ཐུང་ཐུང་བཤད་རྒྱུ་ཅིག་གཏུབ་བྱས་ཨ་ནི་འདི་རྗེས་དེ་ལ་ཡང་པཱ་ལགས་གཞན་པ་གཅིག་གིས་སྐད་ཆ་བཤད་རྒྱུ་ཅིག་མཉམ་དུ་སྦྱར་ནས་བཞག་ཤག་ཨ་མ་ལགས་འདི་གིས་སྐད་ཆ་གང་ཚང་བཤད་རྒྱུ་དེ་མི་འདུག་པཱ་ལགས་གཅིག་གིས་སྐད་ཆ་སྦྱར་འདུག་སོང་ཙང་འདི་ཚོ་ལ་རྣམ་པ་ཚོས་ཐུགས་ཁྲལ་མ་གནང་རོགས་གནང་། འདིའི་ཐོག་ལ་གཞི་རིམ་མི་མང་གི་ཐོག་ནས་ད་འགན་འཁུར་ཡོད་པའི་གི་ཐོག་ནས་ཨ་ནི་གསལ་བཤད་དེ་ཚོ་ཨ་ནི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཀྱི་ཆ་ཚང་གནང་ཚར་བ་རེད། དཔལ་འབྱོར་གྱི་ཐོག་ནས་ཨ་ནི་ཐད་གཏོང་ནང་ལོགས་ལ་ཆ་ཚང་ཅིག་ཞུས་ཚར་བ་རེད། ཨ་ནི་ཞལ་འདེབས་གནང་མཁན་ཡིན་ན་ཨ་ནི་སོ་སོ་ཆ་ཚང་ལ་སོ་སོ་ལ་བྱུང་འཛིན་དེ་ཕར་སྤྲད་ཡོད་རེད། ཨ་ནི་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོ་ལ་པེ་ཤག་གི་ཐོག་ནས་རྩིས་ཀྱི་ཐོག་ནས་འགན་སུ་གཅིག་ལ་ཡོད་མ་རེད། གཞི་རིམ་མི་མང་གི་དཔལ་འབྱོར་གྱི་ཐོག་ནས་རྩིས་པ་ཡོད་རེད། དངུལ་གཉེར་ཡོད་རེད། འདི་ང་ཚོའི་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་ནང་ལོགས་ལ་མེད་པ་ལ་ཨ་ནི་ཕར་རྩིས་སྤྲད་བཞག་ཡོད་རེད། འོ་དེ་འདྲ་ཡིན། ད་འདིའི་ཐོག་ལ་ཡང་མ་ཉེས་ཁ་གཡོག་དང་དོགས་པ་རྣམ་རྟོག་མང་པོ་ཅིག་བསླངས་ཡོད་པ་ཡིན་ན་དེ་ཚོ་ཆ་ཚང་ལ་རྣམ་པ་ཚོས་ཀྱིས་ཨ་ནི་ཡང་ཐུགས་ད་འདི་དོགས་པ་རྣམ་རྟོག་བསླང་རྒྱུ་འདི་ལ་ཐུགས་གཡེང་མ་གནང་རོགས་གནང་། འདི་ཚང་མ་ང་ཚོའི་གི་ཕ་གི་གཞི་རིམ་མི་མང་ནང་ལ་གཙང་མ་བཟོས་བཞག་ཡོད་རེད། ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡིན་ན་ང་ཚོའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་སུ་གཅིག་ལ་ཡང་དཔལ་འབྱོར་གྱི་ཐོག་ལ་ལག་པ་འཆང་ཡ་དང་དེ་འདྲ་ང་ཚོ་ལ་ཡོད་ཁོ་ར་མ་རེད། ང་ཚོའི་འགན་ཡང་མ་རེད། འདི་ཁོ་རང་རང་རྩིས་པ་ཡོད་རེད། དངུལ་གཉེར་ཡོད་རེད། ལོགས་ཀ་ལོགས་ཀ་ཡོད་རེད་ཟེར་ལ་ནི་འོ་དེ་འདྲས་ཅིག་ཕར་གཙང་མ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་རིང་གི་ཐད་གཏོང་འདི་གནད་དོན་ང་རང་རང་གི་ཚོར་བ། ང་རང་རང་གི་བསམ་ཚུལ་འོ་འདི་འདྲ་ཅིག་ཞུ་ག་སླེབས་པ་ཡིན། ད་གོ་རིམ་འགྲིག་པོ་འདྲ་ཅིག་བྱུང་མ་སོང་། ད་རིང་ལས་ཀ་གི་བར་གསེང་འདི་གི་ཐོག་ལ་ཡིན་རྒྱུ་ད་ཅིག་གི་དུམ་དུམ་ཕྱིན་རྡོག་རྡོག་ཕྱིན་ཡག་པོ་ཕྱིན་ནས་ཅིག་ཞུས་ན་བསམ་སོང་ར། ད་འདི་ཕར་རིང་པོ་ཅིག་ཁྲམས་སོང་། འོ་འདི་འདྲ་ཡིན། ལགས་སོ། ཨ་ནི་ད་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ང་ཚོའི་གི་ཡོང་རྒྱུ་གི་2026གི་འོས་ཤོག་འདི་སླེབས་འགྲོ་ཡོད་རེད། ཨ་ནི་ང་ཚོ་ཚང་མས་གི་སོ་སོ་སྤྱི་པ་ལ་ཕན་པ་དང་བོད་སྤྱི་ཡི་རྩ་དོན་ལ་ཕན་པ་འོ་དེ་འདྲ་གི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་འགན་འོས་པའི་གི་ཐོག་ནས་ཨ་ནི་ད་ལྟ་གོང་དུ་འབོད་སྐུལ་ཞུ་བ་དེ་ཚོ་སོ་སོ་སོ་གི་འགན་འཁུར་རོགས་གནང་། འགན་མ་འཁུར་བ་ཡིན་ན་ཨ་ནི་གཞོན་སྐྱེས་ཚང་མ་ལ་ཨ་ནི་མགོ་སྐོར་དང་གཞོན་སྐྱེས་ཚང་མ་ལ་ཚོར་བ་ཤུགས་ཆེན་པོ་ཅིག་སྤྲད། ཁ་ནས་རང་བཙན་རང་བཙན་ལབ་ནས་སྤྲད། དོན་དག་ངོ་བོ་ལ་ཨ་ནི་འཆར་གཞི་གང་ཡང་སྟོན་ཡ་མེད་པ་གི་ཐོག་ནས་ད་དུང་མུ་མཐུད་ནས་འགྲོ་བསྡད་པ་ཡིན་ན་ཨ་ནི་གཞོན་ནུ་གི་ལས་ཀ་དེ་ཚོ་ཧ་ཅང་གི་ཨ་ནི་མིང་སྐམ་པོ་ཅིག་མ་གཞི་ཨ་ནི་ཕན་ཐོགས་ཡ་མི་འདུག་བ། འོ་དེ་འདྲ་རེད་ལགས་སོ། ཨ་ནི་ད་དགོང་དག་འདི་ཁ་ལོར་སྐད་ཆ་འདི་ཕར་ཁྲམ་འགྲོ་སོང་། དོན་དག་རྡོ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 ག་ཕར་གཏུབ་ནས་ཏུམ་ཏུམ་བྱས་ནས་ད་ལྟ་ཐུབ་བསྟན་ཐོགས་མེད་ལགས་ཀྱིས་བཀའ་མོལ་གནང་གི་འདུག་འོ་དེ་འདྲའི་ནང་བཞིན་ཕར་རྡོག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 ་འོ་དེ་འདྲའི་ཅིག་ཞུ་དགོས་བསམ་སྟེ་དེ་བྱུང་མ་སོང་། ཕར་ཡ་མ་མང་པོ་ཅིག་ཁྲམ་ལགས་སོ། ཨ་ནི་དངོས་གནས་བྱས་ན་ཐད་གཏོང་ལས་འདི་མུ་མཐུད་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ཁ་བདེ་བོ་ཆགས། ཨ་ནི་སྐད་ཆ་དེ་ཚོ་ཕར་གསང་པོ་ཕར་བཤད་ཐུབ་ཀྱི་འདུག་ཡང་ཡུན་རིང་པོ་ཅིག་རྗེས་ནས་ཅིག་སླེབས་པ་ཡིན་ན་ཡང་ཁོ་རང་བཞིན་གྱིས་ཕར་གྲམ་འགྲོ་གི་འདུག་སྐད་ཆ་དེ་ཚོ། འོ་དེ་འདྲ་ཡིན་ལགས་སོ། གང་ཅི་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་མི་གི་གདོང་པ་ཅིག་སྦྱར། སྐད་དེ་གཞན་པ་ཅིག་སྦྱར། ཨ་ནི་སྐད་ཆ་ཏུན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 ་གཏུབ་ནས་བཏང་གི་ཡོད་པ་ཡིན་ན་ཨ་ནི་དེ་ཚོ་ཚང་མ་དོགས་པ་རྣམ་རྟོག་བསླང་ཡ་དང་མ་ཉེས་ཁ་གཡོག་བྱེད་ཡ། ཨ་ནི་མི་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་ཚོགས་ལ་ལས་ཀ་བྱེད་ཀྱི་འདུག་བསམ་ན་འདི་མ་རྐང་པ་འཐེན་ཡ་ཆེད་དུ་ཨ་ནི་རེད་ཤག་འོ་འདི་ལ་དོགས་ཟོན་གཟབ་གཟབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་འོ་ད་ལྟ་ང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་སྦིར་བདེ་སྣང་གསུམ་དང་ལི་ལི་གཞིས་ཆགས་ལ་ཕེབས་པའི་གི་བརྙན་ཐུང་ཅིག་འདུག་ཨ། འོ་དེ་གཟིགས་དང་། དངོས་གནས་དྲང་གནས་ཧ་ལས་པའི་གི་ཨ་ནི་ཡག་པོ་འདུག་ཕ་གིའི་སྦིར་བདེ་སྣང་གསུམ་ནས་ཨ་ནི་མི་མང་དེ་ཚོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་རེད་འདུག་ད་ཁ་ཞེ་གཉིས་མེད་རེད་ཤག་ང་ཚོ་ཆོལ་ཁ་གཅིག་ནས་ཆོལ་ཁ་འདི་སྡུག་ཅག་ཡོད་ད། དཔེར་ན་ཆ་བཞག་ན་དབུས་གཙང་མི་དེ་ཚོ་ཡི་ཧམ་པ་རྐྱང་རྐྱང་རེད་ད། མདོ་སྨད་མི་དེ་ཚོ་ཧམ་པ་རྐྱང་རྐྱང་རེད་ད། མདོ་སྟོད་ཁ་ཧམ་པ་རྐྱང་རྐྱང་རེད་ད། ཧམ་པ་བཤད་མཁན་རེད། དེ་འདྲ་ལབ་ཡ་ཡོད་མ་རེད་ད། སོང་ཙང་ད་ད་རིང་གི་སྦིར་བདེ་སྣང་དང་ལི་ལི་ལ་ཕེབས་པའི་གི་བརྙན་ཐུང་དེ་ཚོ་གཟིགས་པ་ཡིན་ན་མི་མང་ཡིན་ན་རེད། སྒང་ནས་ཕར་སྲིད་སྐྱོང་མཆོག་གིས་ལན་འདེབས་གནང་ཡ་ཡིན་ན་ཧ་ལས་པ་རེད་ཤག་ཧ་ལས་པ། སོང་ཙང་འོ་དེ་ཚོ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་ཆོལ་ཁ་གསུམ་ཚང་མ་འཆམ་མཐུན་མ་ཡོང་ཡ་དེ་དངོས་གནས་དྲང་གནས་མི་ཁ་ཤས་ཅིག་གིས་དོགས་པ་རྣམ་རྟོག་དང་མ་ཉེས་ཁ་གཡོག་བྱེད། མི་ཁ་ཤས་ཅིག་སྡུག་ཕྲུག་སྤུ་ཕྲུག་བྱེད་ནས་རེད་འདུག་མ་གཞི་ད་དངོས་གནས་དྲང་གནས་ང་ཚོ་ཚང་མ་འཆམ་མཐུན་ཡོང་ཡ་དེ་ཏན་ཏན་རེད་ཤག་སོང་ཙང་འོ་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་འོ་དེ་ཚོ་གཟིགས་རོགས་གནང་ལབ་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཏིས་ཅིག་ཡ་མ་མང་པོ་ཅིག་ཁྲམ་སོང་། སྐད་ཆ་རྡོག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 ་རོ་ཅིག་ཞུ་ཐུབ་མ་སོང་། འོ་དེ་འདྲ་ཡིན་ལགས་སོ། ཨ་ནི་ད་ང་ཚོ་ཚང་མ་ཤུགས་སྐྱོན་རོགས་གནང་། ཨ་ནི་ད་ཞི་ཅིན་ཕིང་ཡིན་ན་དངོས་གནས་དྲང་གནས་ན་ཚ་ཚབས་ཆེན་ཅིག་ཕོག་ཡོད་པའི་གི་འདི་ཁོ་རང་གི་ནད་རྟགས་འདི་ཐོན་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག་གང་ཅི་ང་ཚོའི་གི་རྒྱལ་ཁབ་ཧམ་ཟོས་བྱེད་པ། བཙན་འཛུལ་བྱེད་པ། བོད་ནང་ལོགས་ལ་བཙན་གནོན་འདི་འདྲའི་གཉའ་གནོན་ཤུགས་ཤུགས། ལྷག་པར་དུ་རང་སྐྱོང་ལྗོངས་ནང་ལོགས་དངོས་གནས་དྲང་གནས་སྒུག་རྒྱ་བཏང་ཡ་མི་འདུག་བ། སོང་ཙང་དེ་ཚོ་མགྱོགས་ནས་མྱུར་དུ་ཨ་ནི་ང་ཚོ་གཞིས་བཞུགས་སྤུན་ཟླ་རྣམས་ལ་ཨ་ནི་རང་དབང་གི་ཉི་མ་དང་བདེ་སྐྱིད་ཀྱི་ཉི་མ་ཤར་བའི་གི་སྨོན་ལམ་ཡོད། ཨ་ནི་དམར་ཤོག་ཚོགས་པ་ཞི་ཅིན་ཕིང་དབུ་ཁྲིད་པའི་གི་ཨ་ནི་ད་འདི་དམར་ཤོག་གི་གཟིམ་ངན་དེ་ཚོ་དངོས་གནས་དྲང་གནས་ཞི་བ་དང་དུལ་བ་དང་ཨ་ནི་ཞི་ཅིན་ཕིང་གི་འོག་ལ་ཨ་ནི་ད་བོད་པ་ནང་ལོགས་ནས་ཡང་ཞི་ཅིན་ཕིང་ལ་དགའ་ནས་ལས་ཀ་བྱེད་མཁན་དེ་ཚོ་ཡོད་པ་ཡིན་ན། ཁྱེད་རྣམ་པ་ཚོ་ཡིན་ན་གི་ཁྲག་དེ་བོད་པ་རེད་བ། སོང་ཙང་བསམ་བློ་ཡག་པོ་བཏང་རོགས་གནང་། ཁྱེད་རྣམ་པ་ཚོ་ཡང་ཞི་ཞིང་དུལ་བའི་གི་ཐོག་ནས་ཨ་ནི་ང་ཚོ་བོད་པ་ལ་ཕན་ཐོགས་ཡ་གི་དེ་འདྲས་ཀྱི་ཡོང་ཡ་གི་རེ་བ་དེ་སྨོན་ལམ་རྒྱབ་ཀྱི་ཡོད། འོ་ལགས་སོ། ཨ་ནི་འདི་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།